དེ་ཁ་ཤ་གི་མ་ཁ་ཁྱོད་ད་ར་ཁ་ཚོ་ཉི་མ་ཡ་ཟོ་ར་ཡོད་དམ་པའི་རྒྱག་རེག་རྒྱུ་མི་ད་ཁ་ག་ཙི་སོང་ལ། ད་ཞ་ཁ་ཚོ་ང་ཡོད་དམ་པའི་རྒྱག་ཁ་ཆ་ར་ཡ་ཁོ་སྡེ་བ་གཅིག་ལ། ཨོ་ཆོས་འཇིག་དེ་རྒྱག་ས་ལ་བི། དེ། ད་རྫས་ཙམ་མ་ཁ་ཅི་འདྲ་བའི་སོང་ལ་དེ། དེ་ཆ་གཅིག་མ་བླ་ཁྲེ་སྒུག་ས་མ་ན་སོང་སྡེ་བ་གཅིག་ལ་འགྲོ་མི་སོ་ཡོད་ཟེར་མི་འདྲ་རྫི་ལ་ཡ་སྡེ་བ་གཅིག་ལ་ང་འགྲོ་ཁོང་འགྲོ་བས་དོ། དེ། བས་དོ་དེ་ཡིན་ན་ད་སྡེ་བ་གཅིག་རྫོགས་ས་དང་ན་བུ་སུ་རེད་རྩེབ་ས་ས་ཆེན་ཡིན་མི་ད་བླ་ཆེན་པོ་དང་འོ་ས་དང་སྣང་དྲང་མོ་སང་རེ་རེད། གླ་ཆ་ཆེ་ལ་ལ་སྒོར་སྒོར་མོ་1000་དེ་དགོས་རྫོགས་དོ་ཁོ་རེད། དེ། སྒོར་མོ་1000་ཕར་སྤྲད་ལེན་དེ་ཉི་མ་དེ་ཉིན་མོ་ནས་དེ་སྡེ་བ་གཅིག་སྒོ་ཆེན་རྩ་ལ་བཞག་དགོས། དེ་སྡེ་བ་གཅིག་སྒོ་ཆེན་རྩ་དང་ན་ལ་ཕ་བ་ལེ་ཡིན་དུས་ཁོ་རེད་དེ་ཉིན་མོ་སྡེ་བ་གཅིག་སྒོ་ཆེན་རྩ་ལ་གྲུ་པ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་རེད་ད། དེ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཡ་པོ། ག་ནས་བཙལ་འོང་ནས་དོན་དག་སྐྱ་བ་སོང་དོ། ང་འཇིག་རྟེན་མི་ཡུལ་ཁ་ལ་འདུག་གི་སྡེ་བ་གཅིག་འཛོམས་ནས་ད་སྐད་གྲགས་ཆེན་པོ་གདའ་བ་དེ་ཆོས་འཇིག་དེ་བཙལ་འོང་ནས་རྫི་ཕ་ཞིག་ལས་ཡ་ད་ལྟ་རེད་ཟེར་སོང་དོ། དེ། སྡེ་བ་གཅིག་ལ་ད་ངོ་མ་བོད་གངས་ཅན་ལྗོངས་ཀྱི་འོ་ན་མེ་ཏོག་གི་ཤེས་བྱའི་དམ་པ་ཐམས་ཅད་ཨེ་ན་ཞོག་དོ་རེད་དེ་ག་ལེ་ག་ལེ་ཡར་སོང་དོ་རྗེས་ཕྱོགས་རེད་སོང་དོ། དེ། ད་ཡར་སོང་ནས་ནི་ཡར་མི་བདེ་འདི་ཁོ་རེད། བོན་སྟོན་པ་ཤེས་རབ་མོ་ཆེ། རྙིང་མའི་མཁན་སློབ་ཆོས་གསུམ། ས་སྐྱ་གོང་མ་རྣམ་ལྔ། བཀའ་བརྒྱུད་མ་མ་ད་སོང་། དགེ་ལུགས་རྗེ་ཡབ་སྲས་སོང་། ད་གིན་ཐག་ཅིག་ལྐོག་འདྲེན་ཉི་མ་ཤར་ལས་འདྲ་བའི་མཐུན་སྒྲིལ་གྱི་ཨ་ལོང་གཅིག་ཏུ་སྦྲེལ་ནས་ཁོ་རེ་རྣམ་པ་དེ་ངོ་མ་ཨེ་སི་སྐྱེ་ཁུ་པ་ཡེ་ཤ་ལི་དེ་འདྲ་བའི་ནི་དེ་ཡག་དེ་ཁོ་རེ། དེ། ད་ནི་ང་ཚོ་ཆོས་འཇིག་གི་ཚོ་དང་སྐོར་ར་རྒྱག་དེ་སོང་བ་མ་ལ་རྒྱག་འདྲའི་ཚོང་ནས་འདི་ནི་ཁོ་རེ། བོན་སྟོན་པ་ཤེས་རབ་མོ་ཆེ་གི་གུ་རུ་རིན་པོ་ཆེ་གི་རྣ་ཅོག་ནང་ཞབས་པད་ཤོག་པའི་ཟེར་དུས་དུས་ནི་ང་བ་ཧོང་རེ་ད་རྫོང་འདྲ་ལིང་ཟིག་ལེ། དེ། ཡ་དེ་ཁོ་རེ། གུ་རུ་རིན་པོ་ཆེ་གི་ཡ་ཕོ་གསར་ན་ཚོ་ཤོག་ཏོ་སོང་དོ་ཚོ་སོང་ནི་ཡ། ཁྱོད་ད་དེ་སྔ་ཡིན་ན་ནི་ཅི་མི་ཤེས་ཏེ་ད་རྒྱ་ཁ་ཚོ་དྲ་ལམ་ཁ་ལ་སྐད་ཆ་ཡག་མོ་མ་འདྲ་བཤད་ཡག་མོ་མ་འདྲ་རེད་ད་མུ་མཐུད་ནི་དེ་རིགས་ཚོ་ནི་སྐད་ཆ་ཤོད་ཤོད་སོང་དོ། དེ། ད་དེ་རིང་ཁྱི་ཡིན་ན་མིན་ན་དེ་རིང་དེ་བ་ཅིག་ལ་ཁྱོད་ད་དེ་འདྲི་ལི་མོ་ལང་གི་ཐང་ཆེན་རྩེ་ད་ཡག་ད་སོང་དོ། དེ། ད་མི་སྲིད་དེ་ད་རྒྱ་ཁ་ཚོ་ད་དེ་བ་ཅིག་ལ་འོང་མི་དེ་ཇེ་ཉུང་ཇེ་ཉུང་འདྲ་རེད་དེ་སོང་དོ། དེ་ནས་འཇིག་རྟེན་མི་ཡུལ་ཁམས་མི་ཐམས་ཅད་ཀྱི་ད་སྣོད་ནང་ནས་མ་ཁུ་དུས་ནས་ཟ་རུ་ནང་ཁུ་ནས་དེ་ནས་ཁོ་ཆོས་བརྒྱུད་གྲུབ་མཐའ་པ་ལ་དེ་ངའི་ཆོས་བརྒྱུད་དེ་ཡག་ཁུ་ཆོས་བརྒྱུད་དེ་དག་ཟེར་མི་འདྲ་རྫོགས་ནས་དེ་བཙོན་གྲྭ་དང་བཅར་དེ་ཁོ་ནས་དེ་སྡེ་བ་གཅིག་ལ་འོང་མི་དེ་ཇེ་ཉུང་རེད་པ་དེ་སོང་དོ། དེ། དེ་གཙོ་བོ་གཞི་རྩའི་ཆ་ནས་བཤད་ན་ཆོས་རྫོགས་རྒྱུ་དེ་ད་མི་སེམས་ལ་བདེ་སྐྱིད་བསྐྲུན་ས་མི་ལ་ཕན་བདེ་བསྐྲུན་ས་ཡིན་མི་སྲིད་ཆགས་སྡང་རྨོངས་གསུམ་རྩོད་ས་དེ་རྩ་བ་ཉིད་ནས་མིན་སོང་དོ། དེ། དེ་ནས་ང་རྙིང་མ་པ་འདྲ་དེ་ལ་ཡིན་ན་དགེ་ལུགས་པ་ལ་ཁ་གཏོང་དུ་མི་དགོས་ང་གི་རྗེས་འཇུག་འགྲོ་མ་ཅན་མི་དགོས་སོང་དོ། དེ། དེ་ནས་ཁོ་རང་རྣམ་པ་ལ་ཡིན་ན་དཔེ་དེ་ནང་བཞིན་རེད་སོང་དོ། སུ་ལ་དགོས་ལེ་དགེ་རྣམ་པ་སི་ཕ་ཞུས་དེ་ཡ། སུ་གཅིག་ལ་མི་དགོས་སི་ཁ་གཅིག་བསྒྲགས། དེ་ཁོ་རང་རྣམ་པ་དེ་རིགས་གྲོལ་བའི་དེ་གོ་རེད། ད་ལྟ་ཡིན་ན་ཁྱོད་མི་ཡོད་འཇིག་རྟེན་མི་ཡོད་ཁ་ལ་ཕར་འགྲོ་དུས་དེ་ལ་ད། དེ་ནས་ཆོས་ལུགས་གྲུབ་མཐའ་དང་རྩོད་མ་འདུག་ཁ་སོ་སོ་ཆོས་བརྒྱུད་ཁ་སོ་སོ་གི་ཆི་རིག་འཛིན་གི་གི་དེ་ནི་འཛིན། ད་མི་སྲིད་སྤྱིར་བཏང་གི་ང་གི་ཆོས་བརྒྱུད་ལ་རྒྱ་རྩ་བའི་ལས་ཟེར་མི་འདྲ་རྫོང་མི་གི་ཆོས་བརྒྱུད་ལ་རྒྱ་ཡ་དགོ། ད་ནི་ཕ་ཚོ་ཕ་གོ་སེ་རིག་དེ་མ་ཡེ་རྫོན་དེ་ཡིན་གྱི་མིན་ཡིན་གི་དྲ་ལམ་ཁ་ལ་ཆོག་གི་འགྲེལ་བཤད་དེ་རྒྱག་ཤོག་སོང་དོ། དེ་ངའི་རྣམ་པ་ལ་ནི་མཐུན་སྒྲིལ་གཅིག་རེད་ཁོ་རྡོག་རྩ་གཅིག་སྒྲིལ་ཡིན་སོང་དོ། ཡ་ཡ། དེ་དེ་འདྲའི་རེད་ད། མཐུན་པོ་དྲང་མོ་བའི་ཞོག་ད་ཁོ་གི། དེ་དྲང་མོ་མ་རྩོད་མ་འདུག་མི་སྲིད་ཁོ་རའི་རྣམ་པ་ནི་མཐུན་པོ་དྲང་མོ་རེད་ད། དེ་ངི་སྐད་རྩོད་མི་འདུག་མི་སྲིད་ནི་ངོ་ཚ་ས་རེད་ས་ད་དྲན་གོ་ངས་དྲིས་ན། 抖音。